ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར། ད་ད་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་བ་ལས་ལྟ་བ་ཡིན་ན། ད་དབྱིན་ཇིའི་རྒྱལ་ཁབ་ངོས་ནས་ཨི་རན་གྱི་དམག་དཔུང་ཆེན་པོ་དེ་ཉིད་དངོས་སུ་ཡོངས་གྲགས་ཡང་ན་ཁོ་རང་ཚོ་གཞུང་འབྲེལ་གྱི་ད་དྲག་ཤོས་པ་གི་ཤོག་ཁག་ལ་དམིགས་བསལ་གྱི་ངོས་འཛིན་བྱས་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་13ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ཀྱི་ངོས་ནས་ཨི་རན་གྱི་དམག་དཔུང་ཡོད་ཡོད་མེད་མེད་བྱས་བསྡད་པའི་གི་IRGC་ལོ་ཡ་འདི་ད་ཁོ་རང་ཚོ་གཞུང་འབྲེལ་གྱི་ཡོངས་གྲགས་ཐོག་ནས་དྲག་ཤོས་པ་གི་ད་ཤོག་ཁག་ལ་ངོས་འཛིན་བྱས་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ལྟའི་ངོས་འཛིན་བྱེད་རྒྱུ་འདི་ལྟ་བུ་ཡིན་ན། ད་དབྱིན་ཇིའི་རྒྱལ་ཁབ་ཀྱི་ཨི་རན་གྱི་ཐོག་ལ་དམིགས་བསལ་གྱི་ཉེས་ཆད་བཀལ་བ་ནང་ལོགས་ནས་ཆེས་ཉེས་ཆད་ཆེ་ཤོས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དབྱིན་ཇིའི་རྒྱལ་ཁབ་ཀྱི་ངོས་ནས་ཨི་རན་གྱི་དམག་དཔུང་IRGC་ལོ་ཡ་འདི་ད་དྲག་ཤོས་པ་གི་ཤོག་ཁག་ཡང་ན་དྲག་ཤོས་པ་གི་སྒྲིག་འཛུགས་ཟེར་ཡ་ཞིག་རེད་བ། Terrorist Organization་ལོ་ཡ་འདི་འདྲ་ལ་ངོས་འཛིན་བྱེད་རྒྱུ་འདི་གི་ད་རྒྱབ་ལྗོངས་དང་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་ཟེར་རྒྱུ་རེད་བ། དེ་གི་ཐོག་ནས་ལྟ་འོང་དུས། ཨ་ནི་ཁོ་རང་ཚོ་གི་ད་ད་རེས་ཨི་རན་གྱི་དམག་དཔུང་IRGC་ལོ་ཡ་འདི་དྲག་ཤོས་པ་གི་སྒྲིག་འཛུགས་ཅིག་ཡང་ན་ཤོག་ཁག་ཅིག་ཡིན་པ་ལ་ངོས་འཛིན་བྱེད་རྒྱུ་དེ་གཙོ་བོ་དབྱིན་ཇི་ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལོགས་ལ་འཛམ་གླིང་ནང་ལོགས་དྲག་ཤོས་པ་དེ་འདྲ་ཡོད་པ་ཡིན་ན། ད་དེ་ཚོ་དྲག་ཤོས་པ་ལ་ངོས་འཛིན་བྱེད་རྒྱུ་གི་ཁྲིམས་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་ནང་ལོགས་བཙུད་ཡོད་པ། དེ་བཞིན་གྱི་ནི་དྲག་ཤོས་པ་གི་ཚོགས་མི་ཡིན་པ་དེ་ཚོ་ལ་ཨ་ནི་ངོས་འཛིན་གྱི་དྲག་ཤོས་པ་གི་ཁྲིམས་ཀྱི་འོག་ལ་བཅུག་རྒྱུ། དེ་བཞིན་གྱི་དྲག་ཤོས་པ་ལ་རྒྱབ་སྐྱོར་བྱེད་མཁན་དང་ཡང་ན་དྲག་ཤོས་པ་གི་དམིགས་ཡུལ་དང་ཨ་ནི་ལས་དོན་དེ་ཚོ་གོང་མཐོར་གཏོང་མཁན། ད་དེ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་དེ་དྲག་ཤོས་པ་ལ་ཡིན་པའི་ངོས་འཛིན་བྱེད་རྒྱུ། ཁོ་རང་ཚོ་གི་དྲག་ཤོས་པ་གི་ཁྲིམས་ཟེར་ཡ་ཅིག་རེད། Terror Law་ལོ་ཡ་དེ་འདྲ་ཅིག་ཡོད་པ་ཤེས་འདུག་དེའི་གི་ནང་ལོགས་ལ་ཨ་ནི་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ད་ཨི་རན་གི་IRGC་ལོ་ཡ་འདི། IRGC་ལོ་ཡ་འདི་ད་ཡི་གེ་རིང་པོ་འདོན་པ་ཡིན་ན་འདི་རེད་ཡོད་རེད་བ། Islamic Revolutionary Guard Corps་ལོ་ཡ་འདི་རེད་མི་འདུག་འདི་ཡིན་ཙང་མ་ད་དེའི་ཡོངས་གྲགས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ད་དྲག་ཤོས་པ་གི་ཁྲིམས་ཟེར་ཡ། དྲག་ཤོས་པ་སུ་འདྲ་ཡིན་ན་དེ་གི་འོག་ལ་བཅུག་ཡ་གི་འདི་གི་ནང་ལོགས་ལ་ད་རེས་བཅུག་གི་གནས་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་གོང་གི་ད་འདི་གི་རྒྱབ་ལྗོངས་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་རྒྱུ་གི་ཐོག་ནས་བཤད་དུས། ད་དེ་གི་ཐོག་ནས་དང་པོ་དེ་འདྲ་ཡིན་ན། ད་ཨི་རན་ནང་ལོགས་ལ་ཟིང་འཁྲུག་མང་པོ་བྱུང་བསྡད་པ་གི་དེ་འདྲ་གི་གནས་ཚུལ་ཆགས་ལ། ད་ཟིང་འཁྲུག་གསར་ཤོས་དེ་འདྲ་ཡིན་ན་2026གི་ལོ་འགོ་ལ་བྱུང་བསྡད་པ་ཅིག་དེ་འདྲ་གི་གནས་ཚུལ་རེད་ནི་ར་མི་རེད། སྐབས་དེ་དུས་ད་ཧ་ལས་པ་དྲག་གནོན་ཆེན་པོ་བྱས་ནས་མི་སྟོང་ཕྲག་མང་པོ་བསད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། ཡིན་པ་ཡིན་ནའི་གནས་ཚུལ་ཇི་མ་ཇི་བཞིན་ཟེར་ཡ་ཅིག་སུ་གཅིག་གིས་སྟོན་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་ཆགས་བསྡད་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཨི་རན་ནང་ལོགས་ལ་ཡིན་ན་ཨ་ནི་དེང་རབས་ཀྱི་ཅིག་གསར་འགྱུར་དང་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་བཀག་སྡོམ་ཆེན་པོ་ཡོད་པའི་གི་རྒྱུ་མཚན་བརྟེན་ནས་གནས་ཚུལ་ཇི་མ་ཇི་བཞིན་སྟོན་ཐུབ་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་ཚན་རིག་རྗེས་མཐུད་ཀྱི་ཐོག་ནས་ཚོད་དཔག་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་མི་སྟོང་ཕྲག་མང་པོ་ཨ་ནི་ཅིག་ཟིང་འཁྲུག་འདི་གོང་ནས་ཨི་རན་སྲིད་གཞུང་ཟེར་ན་ད་གཙོ་བོ་དེ་དམག་དཔུང་གིས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཙམ་མ་ཟད་པའི་གི་ཕྱི་ལོ་2022ལོ་ཡིན་ཙང་ཞིག་ད་བུད་མེད་དེ་འདྲ་ཅིག་གི་ངོ་རྒོལ་བྱས་ནས་གཙོ་བོ་དེ་ཨི་རན་ནང་ལོགས་བུད་མེད་དེ་ཚོ་དཔེ་མི་སྲིད་གི་རང་དབང་མེད་པ་དང་ཨ་ནི་ཆི་ཟེར་གི་རུང་མཐོང་ཆུང་བྱེད་རྒྱུ་གི་ལྷག་པར་དུ་ཁོ་རང་ཚོ་གི་གདོང་པ་དང་དེ་ཚོ་ཚང་མ་གཡོག་ཡག་གི་རེད་ཀྱི་འདུག་བ། ད་དེ་ཚོ་བཙན་དབང་ཐོག་ནས་ནི་ཁོ་རང་ཚོ་དེ་ཚོ་གོན་རྒྱུ་དེ་ཚོ་ཕུད་པ་ཡིན་ན་དེ་ནི་རྦད་དེ་ཁྲིམས་འགལ་ཡིན་ཚུལ་དེ་ནི་བཙོན་འཇུག་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཡོད་ནི་ལས་རེད། དེ་ཙམ་མ་2022ཕལ་ཆེར་ཡིན་ས་ཞིག་ངས་ནོར་མེད་ན། ད་དེ་སྐབས་སུ་བུད་མེད་ཅིག་གིས་ངོ་རྒོལ་བྱས་ནས་ནི་རས་སྤྲད་རྒྱུ་དེ་ཚོ་མར་གཡུག་མེ་སྲེག་གཏོང་གང་དང་དེ་འདྲ་བྱས་ནས་མཐའ་མ་དེ་ནི་བུ་མོ་དེ་ད་བཙོན་འཇུག་བྱས་ནས་ཕལ་ཆེར་བཙོན་ཁང་ནང་ལོགས་ལ་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེའི་མང་པོ་ཅིག་བཤད་རྒྱུ་དེ་བཙོན་ཁང་ནང་ལོགས་ད་ག་ཚོད་གྲོངས་མ་ཡིན་པ་ཨི་རན་སྲིད་གཞུང་གིས་བསད་རེད་ལོ་ཡིན་ནི་དེ་འདྲ་ཅིག་བཤད་ནས་ད་ངོ་ལོག་ཧ་ལས་པ་གི་རྒྱབ་པའི་གི་དེ་འདྲའི་ད་དེ་མ་ཡིན་པ་གི་ཨི་རན་ནང་ལོགས་ཟིང་འཁྲུག་དཔེ་མི་སྲིད་གི་མང་པོ་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཟིང་འཁྲུག་ག་འདྲ་འདྲ་ཅིག་བྱུང་བ་ཡིན་ན་ད་དེ་ཚོ་ད་ཚང་མ་འདྲ་ཟེར་ན་མི་འགྲིག་རྒྱུ་མེད་དེ་བས་ཧ་ལས་པ་གི་དྲག་པོ་དང་གདུག་རྩུབ་གི་དེ་འདྲ་གི་ཐོག་ནས་ཨ་ནི་ཁ་གཏད་བཅག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་ཨ་ནི་དེ་རིང་ཁ་སང་གི་ད་འཕྲུལ་ཆས་དེ་འདྲ་མཉེན་ཆས་དེ་འདྲ་བེད་སྤྱོད་བཏང་ནས་ཧ་ལས་པ་གི་མི་མང་པོ་ཨ་ནི་ཅིག་མཉེན་ཆས་གི་བརྒྱུད་ནས་ཨ་ནི་ཅིག་འཛིན་བཟུང་བྱེད་རྒྱུ་དང་བཀག་ཉར་བྱེད་རྒྱུ་བཙོན་འཇུག་བྱེད་རྒྱུ་ད་དམར་གསོད་མང་པོ་གཏོང་བའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ནི་ལས་རེད། དེ་ཡིན་ཙང་པ་ཨི་རན་ནང་ལོགས་ཆ་མཚོན་པ་ཡིན་ན་ ཨ་ནི་ཟིང་འཁྲུག་དང་འབྲེལ་ཁོ་རང་ཚོ་གི་སྲིད་གཞུང་ལ་ངོ་རྒོལ་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཨ་ནི་ཅིག་མི་མང་དེ་ཚོ་ལ་ངོ་རྒོལ་རྒྱག་མི་དང་དེ་ཚོ་གི་ཐོག་ལ་ཡིན་ན་གདུག་རྩུབ་ཆེན་པོ་སྤྲང་མོ་གཏོང་བསྡད་པའི་གི་ད་སྲིད་གཞུང་དེ་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ར་མི་རེད། དེ་ཡིན་ཙང་པ་དེ་འདྲ་གི་ཐོག་ནས་རྒྱུ་མཚན་ཡིན་པ། ནང་ལོགས་ཀྱི་ཟིང་འཁྲུག་གི་ཁྲོད་ནས་ཨ་ནི་མི་མང་གི་ད་ཡང་བདེ་སྡུག་ཞུ་ས་མེད་པ་དེ་ཚོ་ལ་མར་དྲག་གནོན་གི་ཐོག་ནས་དེ་ནས་སེལ་རྒྱུ་དང་འབྲེལ་བའི་ཐོག་ནས་ད་དེ་ནང་ལོགས་ལ་གཙོ་བོ་དེ་འདྲ་ཡིན་ན་དེ་ནས་ཨི་རན་ནང་ལོགས་ད་དམག་དཔུང་གཙོ་བོ་གཉིས་འདྲ་གཅིག་ཡོད་བསྡད་པ་བཤད་དེ། གཅིག་དེ་ཨི་རན་སྲིད་གཞུང་གི་ད་དམག་མི་ཟེར་ཡ་ཞུ་ར་བ། དེའི་རྗེས་གཞན་པ་དེ་འདྲ་ཡིན་ན་IRGC་ལོ་ཡ་འདི། ད་གཞན་པ་དམག་མི་དེ་ཚོ་ཡིན་ན་གཙོ་བོ་དེ་ཨི་རན་ནང་ཁུལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཀྱི་ད་ས་མཚམས་སྲུང་རྒྱུ་དང་དེ་འདྲའི་འདྲ་གྱི་ལས་ཀ་བྱེད་རྒྱུ་ཡིན་པ། ད་གཞན་པ་IRGC་ལོ་ཡ་འདི་འདྲ་ཡིན་ན་ཨི་རན་ནང་ཁུལ་ཙམ་མ་ཟད་པའི་གི་རྦད་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་དེ་ཚོ་གི་ཐོག་ནས་ཨ་ནི་ཅིག་ལྟ་སྲུང་བྱེད་རྒྱུ་དང་ཉུལ་མ་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་དུས། དེ་ནས་ཟིང་འཁྲུག་འདི་འདྲ་གི་ཁྲོད་ལ་ཡིན་ན་IRGC་ལོ་ཡ་འདི་གི་དམག་དཔུང་གི་ཧ་ལས་པ་གི་དྲག་གནོན་གདུག་རྩུབ་ཆེན་པོ་གཏོང་གི་ཡོད་པའི་གི་རྒྱུ་མཚན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པའི་བཤད་ནི་རེད། དེ་དང་མཉམ་དུ་ཨི་རན་གྱི་ད་ལྟ་དམག་དཔུང་IRGC་ལོ་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་ཨི་རན་ནང་ལོགས་ཙམ་མ་ཟད་ངས་གོང་དུ་ཞུས་པ་ནང་བཞིན་ཕྱི་ལོགས་ལ་ད་འབྲེལ་བ་བྱེད་མཁན་དང་ཨ་ནི་ཅིག་ལྟ་སྲུང་བྱ་ར། ཡང་ན་གསང་ཉུལ་གྱི་ལས་ཀ་ལས་མཁན་འདི་ཚོ་གཙོ་བོ་ཡིན་པ་མ་ཟད། ཨ་ནི་ཅིག་ཕྱི་ལོགས་ལ་ཡོད་པའི་གི་ཨ་ནི་ཅིག་ཨི་རན་གྱི་གནད་དོན་ད་ཅིག་ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། དམག་དོན་དང་འབྲེལ་བའི་གི་ཁོ་རང་ཚོ་གོ་མཚོན་དེ་འདྲའི་ཉོ་ཚོང་གི་ཐོག་ནས་ཡིན་ན་རེད། འདི་ཚོ་ཚང་མ་འདི་གི་སྟངས་འཛིན་ཡོད་དེ། འདི་འདྲ་གི་གོ་མཚོན་མང་པོ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་རང་བཞིན་ཁྲིམས་འགལ་གྱི་ཐོག་ནས་ཨི་རན་གྱི་ད་ལྟ་དམག་དཔུང་IRGC་ལོ་ཡ་འདི་གི་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ནི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་H3་ལོ་ཡ་ཅིག་ཡོད་བསྡད་པ་ལ་མི་རེད། ད་དེ་ངས་དེ་འདྲ་ཅིག་ལབ་ཡིན། དེ་ལབ་ན་མི་འགྲིག་གི་མི་འདུག་བསམ་ཡ་ཅིག་H3་ལོ་ནས་H་བྱས་ཡི་གེ་དེ་ནི་དེའི་རྗེས་ལ་ཨང་གྲངས་གསུམ་པ་ཅིག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་འཛམ་གླིང་ནང་ལོགས་གྲགས་ཆེ་བའི་གི་དམིགས་བསལ་གྱི་དྲག་སྤྱོད་པ་ཤོག་ཁག་གསུམ་ཅིག་ཡོད་དེ་ལ་མི་རེད། ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ། ད་དེ་གཅིག་དེ་ཧ་མ་སི་ལོ་ཡ་འདི་རེད། H་གི་ནས་འགོ་བཙུགས་ནས། གཞན་པ་གཅིག་དེ་ན་ཧེ་ཟི་བོ་ལ་ལོ་ཡ་དེ་རེད། ལེ་བྷ་ནོན་ནང་ལོགས་ལ་ཡོད་བསྡད་པ། ཧ་མ་སི་ཟེར་རྒྱུ་དེ་ད་པ་ལི་སི་ཐན་ནང་ལ་ཡོད། གྷ་ཛ་ནང་ལོགས་ད་ལྟ་ཨི་ཟི་རལ་དང་མཉམ་དུ་དམག་འཁྲུག་རྒྱབ་བསྡད་མཁན་དེ་མི་རེད། དེ་ནས་ཡེ་མེན་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ཡོད་པའི་གི་དྲག་སྤྱོད་པ་ཧུ་ཐི་སི་ལོ་ཡ་འདི་གསུམ་རེད། འདི་ཙམ་པ་འདི་གསུམ་ཡིན་ན་ད་ད་ལྟ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ནང་ཡིན་ན་དྲག་སྤྱོད་པ་གི་ཤོག་ཁག་ཆེ་ཤོས་ཀྱི་གྲས་ཡིན་པ་མ་ཟད་པའི་གི་འདི་ཚོ་གི་ཚོགས་མི་དང་དེ་འདྲ་གི་ཐོག་ནས་ཡིན་ན་ཕར་རྒྱལ་ཁབ་གཞན་པ་ཕྱི་ལོགས་དེ་ཚོ་ལ་ཨ་ནི་ཅིག་ཉེན་ཁ་བཟོ་རྒྱུ་དེ་འདྲ་གི་གནད་དོན་མང་པོ་བྱུང་བསྡད་པའི་གི་གནས་ཚུལ་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་འདི་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་མཁན། རྒྱབ་སྐྱོར་བྱེད་མཁན་ཟེར་དུས་ཙམ་པ་གཙོ་བོ་འདི་ཚོ་ལ་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གོ་མཚོན་དང་། དེ་ནས་གཞན་པ་དེ་འདྲ་མཐུན་རྐྱེན་བཞག་མཁན་གཙོ་བོ་དེ་འདྲ་ཡིན་ན་ཨི་རན་ནང་ལོགས་ནས་ད་ལྟ་IRGC་ལོ་ཡ་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་IRGC་ལོ་ཡ་ཨི་རན་གྱི་དམག་དཔུང་འདི་དབྱིན་ཇིའི་རྒྱལ་ཁབ་ངོས་ནས་ཡོངས་གྲགས་ཐོག་ནས་དྲག་སྤྱོད་པ་གི་སྒྲིག་འཛུགས་ལ་ངོས་འཛིན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་ནང་ལོགས་ལ་ཡིན་ན་ད་ཁོ་རང་ཚོ་གི་སྲིད་གཞུང་འདི་ལ་ཨ་ནི་ཅིག་ངོ་རྒོལ་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་རྒྱུ་གི་ད་གནད་དོན་དེ་འདྲ་མང་པོ་ཅིག་བྱུང་བསྡད་ཀྱི་ཆགས་ཡོད་རེད། དེ་དེ་ཚོ་གི་ཁྲོད་ནས་ཡིན་ན་ད་ཧ་ལས་པ་གི་འཇིགས་སུ་རུང་བའི་གི་ཨ་ནི་ཅིག་གདུག་རྩུབ་དང་ཨ་ནི་དྲག་གནོན་དྲག་མོ་བྱེད་ཡོང་དུས་འདིའི་གི་ག་རེ་ཆགས་ཡོད་རེད་ཟེར་ཙམ་པ། ཨ་ནི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་དང་རང་དབང་འདྲ་མཉམ་ཟེར་ཡོང་དུས་ཙམ་པ་འདི་ཚོ་ལ་དོ་ཕོག་བཟོ། དེ་ཚོ་དོ་ཕོག་བཟོས་པ་ཡིན་ན་འགྲོ་བ་མི་སྤྱི་ཡོངས་ལ་དབང་བའི་གི་ཨ་ནི་ཅིག་དམིགས་བསལ་གི་གནད་དོན་ཅིག་རེད་འདུག་དེ་ཨི་རན་མི་མང་གཅིག་པོ་གི་གནད་དོན་ཅིག་མ་རེད། དེ་འཛམ་བུ་གླིང་ནང་ལོགས་ལ་ཡོད་པའི་གི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་རང་དབང་འདྲ་མཉམ་དེ་ཚོ་ལ་བརྩི་སྲུང་དང་ཆེ་མཐོང་དེ་ཚོ་གི་ཆེད་དུ་འཐབ་རྩོད་བྱེད་མཁན་གི་ཨ་ནི་མི་རིགས་དཀར་ནག་དབྱེ་བ་མེད་པ་སུ་འདྲ་ཅིག་ཡིན་ན་དེ་ཚོ་རང་བཞིན་གྱི་འབྲེལ་བ་ཅིག་ཆགས་འོང་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་ཚང་མ་འགྲོ་བ་མི་གཅིག་ཡིན་པའི་གི་ཆ་ནས་ཨི་རན་ནང་ལོགས་ལ་ཨ་ནི་ཅིག་གདུག་རྩུབ་དྲག་གནོན་འདི་འདྲ་བྱེད་རྒྱུ་དེ་འགྲོ་བ་མི་རིགས་ལ་ཨ་ནི་དམིགས་བསལ་གྱི་གཞི་རྩའི་གི་ཐོབ་ཐང་རང་དབང་འདྲ་མཉམ་ཟེར་ཡ་དེ་ཚོ་ལ་ཁ་གཏད་བཅག་པའི་གི་གནད་དོན་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་དབྱིན་ཇིའི་རྒྱལ་ཁབ་ཀྱི་ཡིན་ན་IRGC་ལོ་ཡ་འདི་དྲག་སྤྱོད་པ་གི་ཤོག་ཁག་ཡང་ན་སྒྲིག་འཛུགས་ལ་ངོས་འཛིན་བྱས་པ་དེ་བྱེད་དགོས་ཡ་དེ་འདི་ཚོ་ལ་ཁོ་རང་ཚོ་གི་རྩིས་མེད་རྡོག་རོལ་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨི་རན་དང་དབྱིན་ཇིའི་རྒྱལ་ཁབ་གཉིས་བར་ལ་ད་ཅིག་གནད་དོན་གསར་ཤོས་དང་ལྷག་པར་དུ་དབྱིན་ཇིའི་རྒྱལ་ཁབ་ཀྱི་ཨི་རན་གྱི་ཐོག་ལ་ཁྱད་པར་འཇོག་པའི་ཆེས་ཁྱད་པར་ཆེ་ཤོས་ཀྱི་དམིགས་བསལ་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་མ་གནས་ཚུལ་འདྲ་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།